ཚོགས་པ་གི་ངོས་ནས་ཨ་ནི་འཆི་བ་མི་རྟག་པའི་སྐོར་ལ་ཨ་ནི་ད་ལྟ་སྲིད་གསུམ་མི་རྟག་པ་ཞུས་སོང་ང་། སྲིད་གསུམ་མི་རྟག་པ་ཞུས་ན་འདྲ། ཨ་ནི་འཆི་བ་མི་རྟག་པ་ཟེར་ན་འདྲ། ད་ཁམས་གསུམ་མི་རྟག་པ་ཟེར་ན་འདྲ། ཁྱད་པར་ག་ཡོད་མ་རེད། ད་སྲིད་གསུམ་མི་རྟག་པ་ཞེས་སྲིད་པ་གསུམ་དེ་ག་རེ་བཞག་ཟེར་ན། ས་འོག་ས་སྟེང་ས་བླ་གསུམ། དེ་སྲིད་པ་གསུམ་དེ། ས་འོག་ས་སྟེང་ས་བླ་གསུམ། ཁམས་གསུམ་བཞག་པ་ཡིན་ན་འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཁམས། ད་དེ་ཚོ་ཡོངས་རྫོགས་ད་བར་འཛམ་གླིང་བྱེ་བ་ཕྲག་བརྒྱ་ཡོངས་རྫོགས་འདི་ཚིག་ཁམས་གསུམ་ཟེར་ཚིག་ནང་ཚུད་དེ་ཡོད་རེད། ཁམས་གསུམ་སྐྱེ་འགྲོ་ཀུན་གྱི་ལབ་དུས་ད་ལྟ་འདི་ནང་ལ་མ་འདུས་པའི་སེམས་ཅན་ཡོད་མ་རེད་ད། ཁམས་གསུམ་ལ་མ་སྐྱེ་མཁན་སེམས་ཅན་དང་ཡོད་རེད་པས་ལབ་ན་ཡོད་མ་རེད་བ། སེམས་ཅན་ག་རེ་ཡིན་ནའི་ཁམས་གསུམ་ནང་ལ་སྐྱེ་བ་ལེན་མཁན་ཅིག་དགོས་ཀྱི་ཡོད་རེད་བ། ཡང་མིན་ན་ངན་སོང་གསུམ་ལ་སྐྱེ་བ་ལེན་དགོས་རེད། ད་བདེ་འགྲོ་ལ་ཆ་བཞག་ན་བདེ་འགྲོ་མི་དང་ལྷ་གཉིས་རེད། ད་ལྷ་ལ་ཆ་བཞག་ན་འདོད་པའི་ལྷ་ཡོད་རེད། འདོད་ཁམས་ཀྱི་ལྷ་ཡོད་རེད། གཟུགས་ཀྱི་ལྷ་ཡོད་རེད། གཟུགས་མེད་པའི་ལྷ་ཡོད་རེད། ད་ང་རང་ཚོ་གང་ག་སྐྱེ་བ་ལེན་མི་དགོས་ས་དེ་འདྲས་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ང་ཚོ་སྐྱེ་བ་ལེན་ག་འགྲོ་ཚར་རེད། སྔོན་མ་ནས་འགྲོ་ཚར་རེད། ད་ལྟ་མ་འོངས་པ་ནས་སྐྱེ་བ་ལེན་ག་འགྲོ་ཡ་རེད། ད་དེ་སྲིད་པ་གསུམ་ནང་ལ་ཟེར་ན་འདྲ། ཁམས་གསུམ་ཟེར་ཡ་དེ་ནང་ལ་ད་ང་རང་ཚོ་ཨ་ནི་ད་ག་རེ་ཟེར་དགོས་རེད། སྐྱེ་བ་ལེན་ནས་འགྲོ་དགོས་ཡ་ཅིག་ཆགས་བསྡད་དགོས་པ་རེད། ད་སྐྱེ་བ་ལེན་ནས་འགྲོ་དགོས་ཡ་དེ་ཁོ་ད་ག་སེ་བ་ག་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་སྐྱེ་བ་ལེན་གྱི་ཡོད་རེད་པས་ཟེར་ན་མ་རེད། རྒྱུ་དང་རྐྱེན་ཡོད་རེད། ཨ་ནི་ཆོས་རྣམས་ཐམས་ཅད་རྒྱུ་དང་རྐྱེན་ལས་བྱུང་། རྒྱུ་མེད་རྐྱེན་མེད་ཆོས་ཉིད་ཡོད་མ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ་དེ་འདྲ་གསུངས་ཡོད་རེད་བ། རྒྱུ་མེད་རྐྱེན་མེད་ཆོས་ཉིད་ཡོད་མ་ཡིན་གསུངས་རེད། ཆོས་རྒྱུ་ནས་རྡུལ་ཙམ་ཡང་ཡོད་མ་རེད་གསུངས་རེད་ད། བྱས་ཙང་ད། རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན། ཨ་ནི་ལྷག་པར་དུ་ཨ་ནི་འདུས་བྱས་སྐྱེ་ཞིང་འཇིག་པ། ཨ་ནི་ཆོས་ཅན་གང་འདྲ་ཅིག་ཡིན་ན་ཡང་ཨ་ནི་འགྱུར་བ་ཅན་གྱི་རང་བཞིན་མ་གཏོགས་འགྱུར་བ་མེད་པའི་རྟག་པ་བརྟན་པོ། ཨ་ནི་ཐེར་ཟུག་ཨ་ནི་དཔེ་ཞེ་པོ་ཅིག་ཡིན་བསྡད་པ་དེ་འདྲ་ཅིག་རང་བཞིན་ཅིག་ཁྱོན་ནས་ཡོད་མ་རེད་གསུང་གི་ཡོད་རེད། ད་ནང་པ་སངས་རྒྱས་པའི་ངོས་ནས། བྱས་ཙང་ནང་པ་སངས་རྒྱས་པའི་གི་ཨ་ནི་ད་ལྟ་ཕྱི་རྒྱལ་གྱི་སྐད་ལ་ཡང་སོལ་ཟེར་ཅིག་སྐད་ཆ་བཤད་ཀྱི་འདུག་བ། སོལ་ཟེར་སྐད་ཆ་ཅིག་བཤད་ཀྱི་འདུག་བ། རྒྱ་གར་གྱི་ཧིན་དུ་སྐད་ཆ་ལ་ཨཱཏ་མ་ཟེར་ཅིག་བཤད་ཀྱི་འདུག་བ། ང་ཚོ་ནང་པ་སངས་རྒྱས་པ་ཨཱཏ་མ་ཟེར་དང་སོལ་ཟེར་ནི་ང་ཚོ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་ཨཱཏ་མ་དང་སོལ་ཟེར་དེ་ཁས་ལེན་ཡ་དེ་ཡིན་ན་ཨ་ནི་བདག་རྟག་པ་རང་བཞིན་གྱི་རྟག་པའི་རང་བཞིན་ཅན་གྱི་བདག་ཨ་ནི་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་འཇིག་རྟེན་གྱི་བྱེད་པ་པོ་དེ་འདྲས་ཅིག་གི་ཨ་ནི་རང་བཞིན་ཡིན་པ། ཨ་ནི་རྟག་པ་བརྟན་པོ་ཡིན་པ་ཅིག་བསམ་བློ་བཏང་བ་ཡིན་ན་ཨ་ནི་བདག་ཨཱཏ་མ་ཟེར་དེ་ཁས་ལེན་དགོས་ཀྱི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་བདག་ཟེར་ཡ་དེ་ཨཱཏ་མ་ཟེར་དེ་ཁས་ལེན་གྱི་མེད་པ་ཡིན་ཙང་ཨ་ནི་བདག་མི་རྟག་པའི་རང་བཞིན་རེད་གསུངས། བདག་མི་རྟག་པའི་རང་བཞིན་རེད། ཨཱཏ་མ་ཡོད་མ་རེད། སོལ་ཟེར་ཡོད་མ་རེད། ད་ག་རེ་ཡོད་རེད་ཟེར་ན་ང་ཟེར་མཁན་དེ་ཡོད་རེད། བདག་ཡོད་རེད། ང་དང་བདག་དང་གང་ཟག་ཟེར་དེ་ཡོད་རེད། ཡིན་ན་ཡང་རྟག་པ་བརྟན་པོ་ཨ་ནི་པའི་འགྱུར་བ་ཁྱོན་ནས་འགྲོ་མི་དགོས་མཁན་བདག་ཅིག་ཡོད་རེད་ཟེར་ན་ཡོད་མ་རེད་གསུངས། ཐོག་མ་མེད་པ་ནས་བྱས་ནས་ཨ་ནི་པའི་བང་བསྒྲིགས་ནས་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་། ཁོ་རང་གི་ངོས་ནས་ཡང་འབྲས་བུ་ཕྱི་མ་ཕྱི་མ་སྐྱེ་གི་སྐྱེ་གི་བྱས། ཡང་ཁོ་རང་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་། འབྲས་བུ་ཕྱི་མ་ཕྱི་མ་ཡང་ཁོ་རང་གི་ཕར་སྐྱེ། འོ་ད་དེ་འདྲས་བྱས་ནས་ཁོ་རང་གི་འབྲས་བུ་ཕྱི་མ་སྐྱེ་ཡོང་དུས་ཡང་རྒྱུ་དང་རྐྱེན་མང་པོ་ཅིག་ཚུར་ཚོགས་པ་དེ་ཨ་ནི་མར་མུ་མཐུད་ནས་ཨ་ནི་རྒྱུན་དེད་ནས་ཨ་ནི་མར་མུ་མཐུད་ནས་འགྲོ་གི་རེད་ཟེར་བ་ད། ད་ང་ཚོ་འདི་འགྲོ་མཁན་དེ་ནང་ལ་ཡོད་རེད་པས་ཟེར་ན་ཡོད་རེད། ད་100%ཡོད་རེད། ད་འདི་འགྲོ་མི་དགོས་མཁན་མི་ཅིག་ཡོད་རེད་པས། འགྲོ་མི་དགོས་མཁན་སེམས་ཅན་ཅིག་ཡོད་རེད་པས་ཟེར་ན་དེ་ཡང་ཡོད་རེད། འདི་སུ་རེད་ཟེར་ན་དགྲ་བཅོམ་པ་ཟེར་མཁན་དེ་བཞག་འོང་། དགྲ་བཅོམ་པ་ཡན་ཆད་དེ་ཚོ་ད་བཞག་འོང་རེད། དགྲ་བཅོམ་པ་ཡན་ཆད་ཡིན་ན་ད་འདི་ཁམས་གསུམ་སྲིད་པ་གསུམ་ལ་ཡ་སྐྱེ་བ་ལེན་མི་དགོས། ད་སྐྱེ་བ་བཅད་ཚར་རེད། སྐྱེ་བ་བཅད་ཡ་དེ་ག་རེ་ཟེར་ན་སྐྱེ་བའི་རྒྱུ་ལས་དང་ཉོན་མོངས་པ་གཉིས་དེ་སྤངས་ཚར་བ་ཡིན་ཙང་ཨ་ནི་སྐྱེ་བ་འབྲས་བུ་སྐྱེ་བ་དེ་པ་དེ་ད་མེད་པ་རྩ་མེད་བཏང་ཚར་རེད། ད་ང་རང་ཚོ་ལས་དང་ཉོན་མོངས་པ་དེ་པ་དེ་ཐོག་མ་མེད་པ་ད་ལྟ་བར་དུ་པ་དེ་ཞེ་པོ་ཅིག་ཡོད་རེད། ད་པ་དེ་ཅིག་གི་འདག་པ་དེ་མ་སོང་ནས་ལྡེམ་ཆོག་ཆོག་ཟུག་ཆོག་ཆོག་ཨ་ནི་པ་འབྱར་ཆོག་ཆོག་འདྲ་ཅིག་ཡོད་རེད། ད་པ་མཐུག་པོ་ཞེ་པོ་ཅིག་པ་དེ་སེམས་ཀྱི་ནང་ལ་ཡ་བག་ཆགས་དེ་ཟུག་འདྲ་པོ་ཡིན་ན་འཛམ་བུ་གླིང་ནང་ལ་ཤོང་ཡ་ཡོད་མ་རེད། ད་བག་ཆགས་ཡིན་པ་དེ་སྟབས་ཡག་རེད། ཅིག་གོ་བསམ་བློ་ར་ཅིག་བཏང་ནས་བག་ཆགས་རེད་བསམ་ནས་བསམ་བློ་བཏང་ན་མི་གཏོང་ཡ་ཡོད་མ་རེད་བ། བག་ཆགས་ཟེར་མཁན་དེ་ཡོད་རེད། ནུས་པ་ཟེར་མཁན་དེ་ཡོད་རེད། ས་བོན་ཟེར་མཁན་དེ་ཡོད་རེད། ས་བོན་གྱི་ངོ་བོ་ལ་ཡ་གནས་བསྡད་ཡོད་རེད་བ། འོ་ད་དེ་ཡིན་ཙང་ཨ་ནི་མི་བདེ་བ་ལྟ་བུ་དེ་ག་ཡོད་མ་རེད། ས་བོན་གྱི་ངོ་བོའི་ཐོག་ནས་ཨ་ནི་དེ་འདྲས་སུ་ཕྱིན་ཡོང་དུས་ད་ཅིག་གི་ལས་དང་ཉོན་མོངས་པའི་ཨ་ནི་གཞན་དབང་ཅན་ཟེར་ན་འདྲ། ལས་དང་ཉོན་མོངས་པའི་ཨ་ནི་པའི་རང་ཁོས་གང་བཞག་མ་ལས་དང་ཉོན་མོངས་པ་གང་བཞག་མ་གཏོགས་ང་རང་ཚོ་གཅིག་འགྲོ་གི་ཡིན་མདོག་མདོག་བྱེད་ན་འགྲོ་ཐུབ་ཡ་ཡོད་མ་རེད། གཅིག་བྱེད་ཀྱི་ཡིན་མདོག་མདོག་བྱེད་ན་བྱེད་ཐུབ་ཡ་ག་ཡོད་མ་རེད། ལས་དང་ཉོན་མོངས་པའི་ཐག་པས་བསྡམས་བསྡད་ཡོད་རེད་བ། ཨོ་དེ་རེད། བྱས་ཙང་རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་ནང་ལ་ཡང་དེ་འདྲས་གསུངས་འདུག་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་གསུངས་འདུག་བ། འཆིང་བ་ཟེར་དེ་ད་བསྡམས་བསྡད་ཡག་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཅིག་བསྡམ་ཡག་གི་ཅ་ལག་ཅིག་ལ་འཆིང་བྱེད་ཟེར་གྱི་ཡོད་རེད་བ། ལས་དང་ཉོན་མོངས་པའི་འཆིང་བྱེད་དེ་གིས་ཨ་ནི་པའི་ང་ཚོ་བསྡམས་ནས་ཨ་ནི་རྡོ་ཁ་ལས་ཀྱི་འཆིང་བ་དམ་པོས་བསྡམས་ནས་པ་ད་པའི་ལྕགས་ཀྱི་མདུད་པ་དང་མ་སོང་ན་ལྕགས་ཀྱི་མདུད་པས་ཕར་བཀྲོལ་ཐུབ་ཡ་མེད་མཁན་གྱི་མདུད་པ་འདྲ་པོ་ཅིག་པ་ང་རང་ཚོ་ད་ཐོག་མ་མེད་པ་འདི་འདྲས་བསྡམས་བསྡད་ཡོད་རེད། ད་དེ་བསྡམས་པ་དེ་བསྡམས་ཧ་གོ་བ་ཡིན་ན། ད་མདུད་པ་དེ་བཀྲོལ་ཡ་ཡོད་རེད་པས་ཟེར་ན་བཀྲོལ་ཡ་100%་ཡོད་རེད། བཀྲོལ་ཡ་དེ་མེད་པ་ཡིན་ན་ང་ཚོ་འགྲིག་གི་ཡོད་མ་རེད། ནང་པ་སངས་རྒྱས་པའི་ཨ་ནི་ལྟ་གྲུབ་བརླག་འགྲོ་གི་ཡོད་རེད། གཅིག་གིས་བསྡམ་དགོས་བསྡམ་མཁན་ཅིག་ཡོད་རེད། ཡིན་ན་བསྡམས་ནས་གློད་ཡ་ཅིག་ཡོད་རེད་པས་ཟེར་ན་འདི་ཡོད་རེད་ཟེར་ལབ་དགོས་པ་རེད། ཐར་པ་ཟེར་མཁན་དེ་ཡོད་རེད། ཐམས་ཅད་མཁྱེན་པ་ཡོད་རེད། བྱས་ཙང་ང་ཚོ་ཆོས་བྱེད་དགོས་ཀྱི་ཡོད་རེད། བདེ་བ་འདོད་ན་བདེ་བའི་རྒྱུ་སྒྲུབ་དགོས་རེད། སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་སྤང་དགོས་རེད་ཟེར་ཡ་དེ། ང་རང་ཚོ་ལ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་ཚིག་གི་ཐག་པ། དམ་པོ་ཞེ་པོ་ཅིག་ལྕགས་སྒྲོག་གིས་བསྡམས་བསྡད་པའི་ཐག་པ་ཅིག་གིས་བསྡམས་བསྡད་ཡ་དེ། གྲོལ་ཡ་ཡོད་ཙང་ཨ་ནི་བདེ་བའི་རྒྱུ་སྒྲུབ་དགོས་རེད། སྡུག་བསྔལ་རྒྱུ་སེལ་ཡ་ཡོད་རེད། ཨ་ནི་འདི་བདེ་བའི་རྒྱུ་དང་སྡུག་བསྔལ་གྱི་རྒྱུ་སྒྲུབ་པ་ཡིན་ན་ཨ་ནི་སྐྱེ་བ་ལེན་མི་དགོས་པ་ཨ་ནི་ལས་དང་ཉོན་མོངས་པའི་ཨ་ནི་པའི་ཐག་པ་དམ་པོ་འདི་གིས་འདི་བསྡམས་པ་དེ་ལས་ཕར་ཐར་ནས་ཨ་ནི་པའི། ཐར་པའི་གོ་འཕང་ཐོབ་ཡ་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད། འོ་ད་དེ་འདྲས་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཨ་ནི། ད་འཁོར་བའི་བྱ་བ་ཐམས་ཅད་ད་བྱས་ཟིན་པ་རེད། དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་འཁོར་བའི་བྱ་བ་ཚང་ཡ་ཡོད་མ་རེད། བྱས་ཙང་གཏམ་དཔེ་ལ་ཡ། བོད་ཀྱི་གཏམ་དཔེ་ནང་ལ་འཁོར་བའི་ལས་ལ་ཟིན་དུས་མེད། གཏི་མུག་གཉིད་ལ་ཚིམ་དུས་མེད། ང་རང་ཚོ་གཏམ་དཔེ་བོད་ཀྱི་གཏམ་དཔེ་ནང་ལ་མ་གཏོགས་འཛམ་བུ་གླིང་གཏམ་དཔེ་སུ་གཅིག་ལ་ཡོད་མ་རེད། ད་ལྟའི་འཇིག་རྟེན་ཡོངས་གྲགས་པས། ཁྱིམ་པ་མི་ནག་ཡན་ཆད་ནས་དེ་སྐད་ཆ་དེ་ཚོ་བཤད་འགྲོ་བསྡད་ཀྱི་རེད་པ། འཁོར་བའི་ལས་ལ་ཟིན་དུས་མེད། གཏི་མུག་གཉིད་ལ་ཚིམ་དུས་མེད། ད་དེ་དཔེ་མ་ཚད་དེ་གཏམ་དཔེ་ཡན་ཆད་ནས་དེ་འདྲས་ཁྱབ་བསྡད་འདུག་བ་བོད་གངས་ཅན་ལ་ཡ། འོ་ད་དེ་ཚོ་དཔེ་མ་ཚད་རྩ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ན་ཡང་ཨ་ནི། ད་ང་ད་རེས་ད་ལྟ་ང་ཚོ་ཚེ་གསོན་པོ། སྲོག་དང་ལྡན་པ། སྲོག་ལྡན་ཚེ་དང་ལྡན་པ། ཨ་ནི་བས། མ་ཤི་བ་བདེ་པོ་ཐང་པོ་བྱས་ནས་བསྡད་ཡོད་རེད། ཨ་ནི་བདེ་པོ་ཐང་པོ་བསྡད་བསྡད་པ་དེ་རང་བཞིན་གྱིས་ད་ག་རང་མུ་མཐུད་ནས་འགྲོ་གི་རེད་པས་ཟེར་ན། སང་ཉིན་བསྡད་ཐུབ་ཀྱི་རེད་པས། ཨ་ནི་ལོ་རྗེས་མ་བསྡད་ཐུབ་ཀྱི་རེད་པས། ཨ་ནི་འདིའི་རྗེས་མའི་རྗེས་མ་ཟླ་འཁོར། ལོ་འཁོར་12་ནང་རྗེས་མ་ལ་ཡ། རྗེས་མ་ལོ་འཁོར་12་ནང་ནང་ལོགས་ལ་ང་ཚོ་བསྡད་ཐུབ་ཀྱི་རེད་པས་ཟེར་ན། ང་ཚོ་སུ་གཅིག་གིས་ད་སོ་སོ་གདེང་ཚོད་ཡོད་ཡོད་མ་རེད་ད་དེ། གདེང་ཚོད་བྱེད་ཐུབ་ཀྱི་མ་རེད། དེ་གདེང་ཚོད་བྱེད་མི་ཐུབ་པ་དེ་ག་རེད་ཟེར་ན། འཆི་བ་ཟེར་མཁན་དེ། དུས་ཚོད་གཅིག་ལ་ངེས་ཅན་ཅིག་ཡོང་བསྡད་ཡག་གི་ཅ་ལག་ཅིག་ཡིན་ན་ད་ང་ཚོ་ང་འཆི་ངས་ཤི་ཡ་དེ། དེ་དུས་ཡོང་གི་རེད་དེ་བར་དུ་ད་ང་སྐྱིད་པོ་བཏང་ཆོག་གི་རེད་ཟེར་ལབ་ཡ་ཡོད་རེད་བ། མ་རེད་ཁོ། ཐོལ་རྒྱག་རྐུབ་རྒྱག་གློ་བུར་ཐོལ་རྒྱག་ཞེ་པོ་ཅིག་ཡོང་གི་རེད། གློ་བུར་བ་རེད་ཁོ་གློ་བུར་བ་ཟེར་གི་རེད། གློ་བུར་ཐོལ་རྒྱག་རྐུབ་རྒྱག་ཞེ་པོ་ཅིག་ཡོང་གི་འདུག་གློ་བུར་བ་ཟེར་གི་འདུག་བ། འོ་ད་བྱས་ཙང་གློ་བུར་ཐོལ་རྒྱག་རྐུབ་རྒྱག་ནམ་འཆི་ངེས་མེད་ཟེར་ད་འདི་ལ། ནམ་འཆི་ཆ་མེད་ཟེར་གི་རེད། ནམ་འཆི་ཆ་མེད་ཟེར་གི་རེད་ནམ་འཆི་ངེས་པ་མེད་པ་ཡང་ཟེར་གི་རེད། ངེས་གཏན་ག་ཡོད་མ་རེད་ཁོ་ཤི་ཡ་དེ་ཡོང་ཡ་དེ་ཨ་ནི། ད་ལྟ་ཡོང་གི་རེད་པས་ཟེར་ན་ཡོང་ཆོག་གི་རེད། ད་ལྟ་ཡོང་ཐུབ་ཀྱི་མ་རེད་པས། ད་ལྟ་ཡོང་མི་ཐུབ་པའི་གི་གདེང་ཚོད་དེ་ང་ཚོ་ཡོད་རེད་པས་གདེང་ཚོད་དེ་ང་ཚོ་ལ་སླེབས་ཡོད་མ་རེད་པ། བྱས་ཙང་ད་ལྟ་ཡོང་ཆོག་གི་རེད། ད་ལྟ་རང་ད་ལྟ་སྐད་ཆ་བཤད་གི་བཤད་གི་ཤི་ཆོག་གི་རེད། ཁོ་གི་ཤི་གི་ཟེར་ཡ་དེ་བསམ་བློ་ཅིག་བཏང་ཐུབ་ན་ཉེ་པོ་ཞེ་པོ་ཅིག་བསམ་བློ་བཏང་ཡ་ཡོད་རེད། དེ་ག་ཚོད་བསམ་བློ་ཉེ་པོ་བསམ་བློ་བཏང་ཚར་བ་དེ་གི་ཆོས་དེ་རྣམ་པར་དག་པ་ཡོང་གི་རེད་ཟེར། ཆོས་དེ་རྣམ་པར་དག་པ་ཡོང་མ་ཡོང་དེ་འཆི་བ་དྲན་མ་དྲན་རེད། འཆི་བ་དེ་རྣམ་པར་དག་པ་ཅིག་ཡག་པོ་ཅིག་དྲན་ཐུབ་ན་ཨ་ནི་ཆོས་དེ་རྣམ་པར་དག་པ་ཅིག་ཡོང་གི་ཡོད་རེད། ཆོས་རྣམ་པར་དག་པ་ཡོང་སོང་ན་ཨ་ནི་ལམ་རིམ་གྱི་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་ལ་ལམ་རིམ་གྱི་ཨ་ནི་པའི་ཉམས་ལེན་གྱི་འགོ་དུ་བཙུགས་པ་རེད་ད། ལམ་རིམ་གྱི་རྟོགས་པ་འགོ་བཙུགས་ས་དང་པོ་དེ་ག་ནས་རེད་ཟེར་ན་འཆི་བ་མི་རྟག་པ་ཟེར་གི་དེ་འདྲ་རེད། འཆི་བ་མི་རྟག་པའི་བསམ་བློ་ཡག་པོ་ཅིག་གཏིང་ནས་དཔེ་དེ་ང་རང་ཚོ་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དེ་ཚོ་སྐྱེ་གི་འདུག་བ། དེ་སྐྱེ་ཡག་གི་ཚབ་ལ་འཆི་བ་མི་རྟག་པ་དེ་ལྷང་ལྷང་འདི་སྐྱེ་བ་ནང་བཞིན་འདོད་ཆགས་དང་ཞེ་སྡང་དང་ཁོང་ཁྲོ་སྐྱེ་བ་ནང་བཞིན་ཅིག་ཚུར་ཕྱོགས་ལ་ཡ་འཆི་བ་དེ་ལྷང་ལྷང་དྲན་ཐུབ་མཁན་ཅིག་ཉི་མ་ཅིག་ཆགས་སོང་ན་ཆོས་པ་ཆགས་རེད། ཆོས་པ་ཟེར་ལོགས་སུ་ག་ཡོད་མ་རེད། ང་རང་ཚོ་ནམ་རྒྱུན་ཁོང་ཁྲོ་ཟ་ཆོག་ཆོག་ཨ་ནི་པའི་ཅ་ལག་འདྲ་པོ་སྙིང་རྗེ་མོ་ཐོབ་སོང་ན་པ་དེ་ཆགས་ཞེན་སྐྱེ་ཆོག་ཆོག་ཨ་ནི་པའི་མི་མ་འགྲོ་མ་སྣང་བ་མ་འགྲོ་བ་ཅིག་མཐོང་སོང་ཁོང་ཁྲོ་ཟ་ཆོག་ཆོག་ཅེ་མི་གཅིག་ལ་ཡག་པོ་ཅིག་མཐོང་སོང་ན་ཕྲག་དོག་ཟ་ཆོག་ཆོག་ཨ་ནི་གཅིག་གིས་སོ་སོ་ལ་གཅིག་གིས་ཕྲན་ཕྲན་བུ་འདྲ་པོ་ཅིག་ཡག་པོ་ཅིག་ཡོད་ན་ཨ་ནི་པའི་ང་རྒྱལ་འདྲ་པོ་སྐྱེ་ཆོག་ཆོག་ཡོང་བསྡད་ཡ་དེ་ཐོག་མ་མེད་པ་ནས་གོམས་པའི་དབང་གིས་ཡོང་གི་ཡོད་རེད་བ། ཐོག་མ་མེད་པ་ནས་གོམས་པའི་དབང་གིས་ཡོང་གི་ཡོད་རེད་མ་གཏོགས་དེ། སུ་གཅིག་གིས་སྤྲད་བཞག་པ་ག་ཡང་མ་རེད། སོ་སོ་གིས་འབད་རྩོལ་མ་བྱས་པ་མ་རེད། འབད་རྩོལ་བྱས། འབད་རྩོལ་བྱས་པ་མ་ཟད་གོམས། གོམས་པ་མ་ཟད་གཅིག་གོམས་གཉིས་གོམས་སྟོང་ཕྲག་འབུམ་ཕྲག་ཁྲི་ཕྲག་མང་པོ་གོམས་བྱས་གོམས་པའི་དབང་གིས་སྐྱེ་གི་ཡོད་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ཚོ་གོམས་པའི་དབང་གིས་སྐྱེ་གི་ཡོད་རེད་པ། ད་ལྟ་ང་རང་ཚོ་འཆི་བ་མི་རྟག་པ་ཟེར་གི་དེ་བསམ་བློ་བཏང་ན། བསམ་བློ་བཏང་ནས་སྐྱེ་རྒྱུ་ཡོད་རེད། སྐྱེ་རྒྱུ་ཡོད་པ་དེ་ག་རེ་བྱས་ནས་ཟེར་ན། གོམས་རྒྱུ་ཡོད་རེད། གོམས་རྒྱུ་ཡོད་པ་དེ་ག་རེ་བྱེད་ཟེར་ན་ཚར་གཅིག་བཏང་གཉིས་བཏང་གསུམ་བཏང་བསམ་བློ་བཏང་བ་ཡིན་ན། ཨ་ནི་ཁོ་ཡི་བློ་ཐག་དེ་ཉེ་རུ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 ་འགྲོ་ནས་ཨ་ནི་ཉི་མ་གཅིག་ང་ཚོ་ཁོང་ཁྲོ་ཟ་བ་ཚ་ཡ་ཁོང་ཁྲོ་ཟ་ཡག་གི་ཚབ་ལ་ཡ་འཆི་བ་མི་རྟག་པ་དྲན་ཡ་ཡོད། ཨ་ནི་བས་ང་རྒྱལ་སྐྱེ་ཡག་གི་ཚབ་ལ་ཡ། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་བཏང་ཐུབ་ཀྱི་རེད། ཨ་ནི་དཔེ་ཆགས་ཞེན་དང་འདོད་ཆགས་དང་དེ་འདྲའི་མངོན་དུ་གྱུར་པའི་དེ་འདྲའི་སྐབས་ལ་ཡང་ལམ་སང་ཁོ་རང་ཡང་གཅིག་གིས་མི་རྟག་པ་དེ་འདྲ་བསམ་བློ་བཏང་ཐུབ་ཀྱི་རེད། ག་རེ་ཡིན་ན་མི་རྟག་པ་སྒང་ལ་བསམ་བློ་བཏང་ཐུབ་ཀྱི་རེད། ཨ་ནི་བདག་མེད་པ་བསམ་བློ་བཏང་ཐུབ་ཀྱི་རེད། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་བཏང་ཐུབ་ཀྱི་རེད། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་བསམ་བློ་བཏང་ཐུབ་ཀྱི་རེད། འདུས་བྱས་ཡིན་པ་བསམ་བློ་བཏང་ཐུབ་ཀྱི་རེད། ཨོ་ད་དེ་འདྲས་སེ་བསམ་བློ་བཏང་ཐུབ་པ་བཏང་ཐུབ་གཅིག་གཏོང་། ད་ལྟ་ང་ཚོ་བསམ་བློ་མ་བཏང་བ་མ་གཏོགས་བསམ་བློ་བཏང་བཏང་ཡ་ཡོད་པ་དེ་ང་རང་ཚོ་མི་ལ་ཡ་རྣམ་དཔྱོད་ཅིག་ཡོད་རེད་ཟེར། མིའི་རྣམ་དཔྱོད་དེ་ཁྱི་དང་དུད་འགྲོ་དང་དམྱལ་བ་ཡི་དྭགས་དེ་ཚོ་ལས་ལྷག་ག་ཡོད་རེད། བྱས་ཙང་ལྷ་དེ་ཚོ་གྲོངས་ཡོང་དུས་ལྷ་དེ་ཚོ་ལྷ་ཡུལ་ནས་མར་གྲོངས་ཡོང་དུས་ལྷ་རོགས་པ་དེ་ཚོ་ལ་ཡ་ལབ་གི་རེད་ཟེར་གི་འདུག་བ། ད་ཁྱེད་རང་གྲོངས་གི་འདུག་བ། ཁྱེད་རང་གིས་ཧ་གོ་གི་འདུག་བ། ཨ་ནི་ད་ལྷ་གཞན་པ་དེ་ཚོ་གིས་རོགས་པ་ཁོ་ལ་ཡ་བརྡ་འདྲ་ཅིག་བཏང་ནས་ད་ཁྱོད་རང་ཤི་གི་ཡིན་ན། སྐྱེ་བ་ཕྱི་མ་སྐྱེ་བ་ལེན་ག་འགྲོ་ས་སྨོན་ལམ་རྒྱག་ས་དེ་ཁྱེད་རང་མི་སྐྱེ་བ་ལེན་ཡག་སྨོན་ལམ་རྒྱག་དགོས་རེད་ད། ཡག་ཤོས་དེ་ང་རང་ཚོ་ལྷ་ཡིན་ཟེར་ག་བྱེད་ཀྱི་ཡོད་རེད་མ། ལྷ་མ་རེད། མིའི་སྐྱེ་བ་ལེན་ཡག་དེ་རེད། མིའི་སྐྱེ་བ་ལེན་ཡག་དེ་ལྷ་དེ་ཚོ་ཤི་ཁ་ལ་མོ་ལྷ་དེ་ཚོ་ལ་ཡ་འབོད་སྐུལ་བྱེད་ཡག་གི་སྐད་ཆ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མིའི་སྐྱེ་བ་ལེན་ཡག་སྨོན་ལམ་རྒྱབ། ཨ་ནི་མིའི་སྐྱེ་བ་ལེན་ཡག་གི་བག་ཆགས་སད་ཀྱི་རེད། བག་ཆགས་སད་སོང་ན་སྨོན་ལམ་མིའི་སྐྱེ་བ་ཕྱི་མ་མིའི་སྐྱེ་བ་ལེན་ན་དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་བདེ་འགྲོ་ལ་སྐྱེ་གི་རེད། བདེ་འགྲོ་ནི་ཨ་ནི་མིའི་འོག་སུ་ལ་དེ་འདྲས་གསུངས་འདུག་བ། མདོ་ཁོ་རང་ནང་བཅོམ་ལྡན་འདས་ཀྱི་མདོ་བཀའ་འགྱུར་འདི་ཚོ་ནང་གསུངས་འདུག་བ། འོ་ད་དེ་ཚོ་བདེན་པ་རེད་མ་གཏོགས་བཅོམ་ལྡན་འདས་བཀའ་ཚད་མ་རང་རེད། བདེན་པ་བདེན་རྐྱང་རེད་མ་གཏོགས་མི་བསླུ་བ་བདེན་པ་ཚད་མ་འདི་འདྲས་ཞེ་པོ་རེད་མ་གཏོགས་བཅོམ་ལྡན་འདས་ཁོ་རང་སྐྱོན་ཐམས་ཅད་སྤངས་ཡོན་ཏན་ཐམས་ཅད་རྫོགས་འདྲས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཙང་ཁོ་རང་གི་ཚིག་གཅིག་གསུང་ཡ་དེ་ཡང་ཨ་ནི་དཔེ་གཞན་དང་མ་འདྲ་བ་དང་ཐ་མ་ད་ལྟ་ཡིན་ནའི་ལོ་2560་རེ་གྲངས་དེ་འདྲས་འགྲོ་ཚར་བ་རེད། ཡིན་ན་ཡང་ད་ལྟ་ཡང་ཨ་ནི་དཔེ་བཀའ་དེ་ཚོ་བཅོམ་ལྡན་འདས་ཀྱི་བཀའ་དེ་ཚོ་གསོན་པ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 ་ཅིག་ད་ལྟ་བསྡད་སྡོད་ཡ་དེ་བཅོམ་ལྡན་འདས་རང་གི་གཟི་བརྗིད་རེད་བ། རེད་བ། ད་འདི་ནང་བཞིན་བཅོམ་ལྡན་འདས་ནང་བཞིན་ཅིག་ང་ཚོ་ཆགས་རྒྱུ་ཡོད་རེད་པས་ཟེར་ན་ཆགས་རྒྱུ་ཡོད་པ་དེ་ནང་པ་སངས་རྒྱས་པའི་ད་ལྟ་གྲུབ་ཅིག་རེད། ཡེ་ཤུ་དང་ཁ་ཆེ་དང་དེ་འདྲས་དེ་ཚོ་ཡིན་ན། ང་ཚོ་ལྷ་དེ་ཚོ་ག་རེ་སོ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 ་ལྷ་ཁང་འགྲོ། གཅིག་གི་ཆོས་མཆོད་འབུལ་བྱེད་ས་དང་སྐྱབས་སུ་འགྲོ་ས་གི་ལྷ་དེ་སོ་སོ་དེ་ངོ་བོ་ཆགས་རྒྱུ་མེད་པ་གཞི་བཞག་བྱས་ནས་ཨ་ནི་ཕྱག་མཆོད་པ་བྱེད་སྐྱབས་འགྲོ་བྱེད་བྱེད་ཀྱི་འདུག་བ། ང་ཚོ་དེ་མ་རེད། ང་ཚོའི་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཟེར་ཡ་དེ་ང་རང་ཚོ་ཕྱག་འཚལ་ས་ཡུལ་འདི་ནང་བཞིན་ཅིག་ང་རང་ཚོ་ཉི་མ་ཅིག་ཆགས་ཡ་ཡོད་པ་རེ་བ་ཅིག་བརྒྱབ་བྱས་ཨ་ནི་ཕྱག་མཆོད་འབུལ་བྱས། ཨ་ནི་ཅིག་གི་སྐྱབས་འགྲོ་འདྲ་བྱས། ཨ་ནི་སྡིག་སྤོང་དགེ་སྒྲུབ་འདྲ་བྱས་པ་ཡིན་ན་ད་ནང་པ་སངས་རྒྱས་པའི་སྐྱབས་འགྲོ་འདི་རེད། ད་སྐྱབས་འགྲོ་ཟེར་ཡ་དེ་དེ་གཙོ་བོ་ད་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཟེར་ཡ་འདི་རེད། ལྷ་འདི་ང་རང་ཚོ་ཨ་ནི་པའི་སྐྱབས་སུ་འགྲོ་ས་གི་ཡུལ་འདི་ནང་བཞིན་ཅིག་ཉི་མ་ཅིག་སོ་སོ་ཆགས་རྒྱུ་ཡོད་པ་དེ་བསམ་བློ་གསུམ་ལ་སེམས་ལ་བཞག་ནས་ཨ་ནི། ཅིག་གི་སྐྱབས་སུ་འགྲོ་བ་ཡིན་ན་ཕྱག་མཆོད་འབུལ་ཕུལ་བ་ཡིན་ན་ད་ནང་པ་སངས་རྒྱས་པའི་མཆོད་པ་ཕུལ་སྟངས་གཅིག་འདི་རེད་ད། མཆོད་པ་ཕུལ་སྟངས་སྐྱབས་སུ་འགྲོ་སྟངས་འདི་རེད། དེ་མིན་ན་ཆོས་ལུགས་གཞན་པ་དང་དབྱེ་བ་ཕྱེ་ཁྱད་པར་ཕྱེ་ཞུ་ལབ་ན་ཁྱད་པར་ཕྱེ་མ་ཐུབ་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་བ་ཡ། རེད་བ། འོ་ད་དེ་ཙང་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། ད་ང་རང་ཚོ་འཆི་བ་དེ་ངེས་པར་བྱེད། ལམ་རིམ་ནང་ལ་དེ་འདྲ་གསུངས་འདུག་བ། སྤྱིར་འཆི་བ་ངེས་པ། ཨ་ནི་སྒོས་ནམ་འཆི་འཆི་བ་དེ་ཨ་ནི་བས་ནམ་འོང་ནམ་ག་དུས་ཡོང་གི་ཡོད་མེད་དེ། ནམ་འོང་ཆ་མེད་པ། ནམ་འོང་ཆ་མེད་པ། ག་དུས་ཡོང་གི་ཡོད་པ་དེ་ཧ་གོ་ཡ་ཡོད་མ་རེད། གཉིས་པ་དེ་བསམ་བློ་བཏང་གི་འདུག་བ། བྱས་ཙང་ད་འཆི་བའི་ཉིན་མོ་དེ་ལ་ཡང་ཨ་ནི་མི་སྐད་གྲགས་ཆེན་པོ་ག་ཚོད་ཡིན་ན་མི་འཇོན་པོ་རྒོད་པོ་ག་ཚོད་ཡིན་ན་ད། ཆ་ཚང་མིང་དང་གཏམ་དང་དཔལ་འབྱོར་དང་ཐོབ་གོ་ས་དང་གང་ག་བཞག་ནས་སོ་སོ་གཅིག་པུ་ད་འཇིག་རྟེན་ཕ་རོལ་ཏུ་འགྲོ་ཡ་རེད་བ། ད་རྒྱལ་པོ་གསེར་ཁྲིའི་སྟེང་དུ་བཞུགས་པ་དང་སྤྲང་པོ་བེམ་པོའི་སྟེང་དུ་བཞུགས་པ་མི་རྟག་འཆི་བ་འབྱུང་འགྱུར་འདྲ་འདྲ་ཡིན་ཟེར། སྤྲང་པོ་དེ་ཁ་ཆེ་ཕ་ལུ་དེ་འདི་ནང་ལ་ཡོད་པ། གཏམ་དཔེ་ནང་ལ་ཡོད་པ། འོ་ད་ད་ག་རང་རེད། ད་ཆོས་བཤད་ན་ད་ག་རེད། འཇིག་རྟེན་བཤད་ན་འཆི་བ་འབྱུང་བའི་ཉིན་མོ་དེ་ལ་ད། སུ་གཅིག་པོ་རྒྱལ་གྱི་བྱེད་ས་ག་ཡོད་མ་རེད། ཆོས་རྣམ་པར་དག་པ་བྱས་ཡོད་ན། མ་ཤི་གོང་ནས་ཆོས་རྣམ་པར་དག་པ་བྱས་འཆི་བ་མི་རྟག་པ་རྒྱུད་ལ་སྐྱེས་ཡོད་ན། ད་མི་དེ་ཉམས་ཕྱིན་འགྲོ་ཡ་ཡོད་རེད། འཆི་བ་མི་རྟག་པ་སྐྱེ་མཁན་མི་དེ་ཤི་ཁ་ལ་མོ་དེ་ལ་ཡ། དགའ་བཞིན་སྤྲོ་བཞིན་དུ་ཤི་གི་རེད། དགའ་བཞིན་སྤྲོ་བཞིན་དུ་མ་ཤི་ན་ཡང་། རྒྱུ་ནས་འགྱོད་པ་རྒྱུ་ནས་ཡོད་མ་རེད། འཚེར་སྣང་རྒྱུ་ནས་མེད་པ། འཚེར་སྣང་མེད་པ་དགའ་བཞིན་སྤྲོ་བཞིན་དུ། དགའ་བཞིན་སྤྲོ་བཞིན་དུ་འཆི་བ། ཨ་ནི་བས་འགྱོད་པ་མེད་པ་ཐོག་ནས་ཤི་ཡ་ཅིག་ཡོང་གི་ཡོད་རེད་བ། ད་ང་རང་ཚོ་འཇིག་རྟེན་ཕལ་པ་འདྲ་པོ་དེ་ཡིན་དུས་ད་ཁྱེད་རང་ཚོ་ཡིན་ན་འདྲ་ད་ང་རང་ཡིན་ན་འདྲ་ག་རེ་ཤི་ཡོང་དུས་ད་གཅིག་པ་རེད། ང་རང་ཚོ་གང་ག་ཤི་བའི་ཉིན་མོ་དེ་ད་སེམས་ལ་ཅིག་ཚ་བ་འཚུབ་པོ་འདྲ་པོ་བྱས་དངངས་སྐྲག་འདྲ་པོ་བྱས་ནས་འགྲོ་ཡ་རེད། ད་དེ་འགྲོ་ཡ་ཡིན་པ་དེ་ཧ་གོ་གི་ཡོད་ན་ད་ལྟ་ནས་སེམས་ལ་ཟུག་སྐྱོར་རྒྱབ་བྱས། ཨ་ནི་ཅིག་གི་བཅོས་བསྒྱུར་འདྲ་པོ་བཏང་བྱས། ཨ་ནི་སེམས་ལ་བཟོ་བཅོས་རྒྱག་འཆི་བ་མི་རྟག་པ་དེ་མ་སྐྱེ་བ་དེ་ཐབས་མི་འདུག་ཨ་བསམ་བསམ་འདྲ་པོ་བསམ་བློ་ཞིག་བཏང་བྱས། ཉི་མ་རེ་རེ་ལ་ཡང་ཤི་ཡ་དེ་ཚར་གསུམ་ཙམ་དྲུག་ཙམ་21་ཙམ་ སྔ་མཇུག་སུ་འཕྲང་འཁོར་མ་ཎི་བསགས་པ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ཚབ་དེ་ལ་ཡ་ང་ཤི་གི་རེད་ང་ཤི་གི་རེད་ཟེར་བསམ་བློ་ཉི་མ་རེ་རེ་དེ་ནང་བཞིན་བཏང་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་མ་ཎི་བསགས་པ་ལས་དེ་ལྷག་གི་རེད། འཆི་བ་མི་རྟག་པ་དེ་ཉི་མ་རེ་རེ་འཕྲང་འཁོར་གཅིག་ཙམ་བགྲངས་དང་། ང་ཤི་ས་རེད་ང་ཤི་གི་རེད་ཤི་གི་རེད་བསམ་བློ་བཏང་ནས་འཕྲང་འཁོར་གཅིག་བགྲངས་དང་། ཟླ་བ་གཅིག་གི་རྗེས་ལ་སེམས་ནང་ལ་འགྱུར་བ་ག་རེ་འགྲོ་གི་འདུག་གཅིག་ལྟ་དང་། མ་ཎི་འཕྲང་འཁོར་ཟླ་བ་གཅིག་བགྲངས་རྗེས་སེམས་ནང་ལ་ཟླ་བ་གཅིག་རྗེས་ལ་མ་ཎི་བགྲངས་ནས་སེམས་ལ་འགྱུར་བ་འགྲོ་གི་ག་རེ་འགྲོ་གི་འདུག་གཅིག་ལྟ་དང་། དེ་ནས་ཧ་གོ་གི་རེད། དེ་མ་གཏོགས་ཧ་གོ་མ་རེད། སེམས་ལ་ཟླ་བ་གཅིག་རྗེས་ལ་ང་ཤི་གི་རེད་ཤི་གི་རེད་བསམ་ནས་ཟླ་བ་གཅིག་གི་རྗེས་ལ་སེམས་ལ་འགྱུར་བ་འགྲོ་མ་ཐུབ་ན་ངས་དངོས་གནས་དྲང་གནས་ག་རེ་ཡིན་ན་ངས་བྱས་ག་རེ་བྱས་ལབ་ན་ངས་བྱས་དགོས་རེད་བ། ཤི་ཡ་དེ་ང་ཚོ་དྲན་གི་ཡོད་མ་རེད་མ་གཏོགས་དྲན་པ་ཡིན་ན་ཁོ་ལ་ནུས་པ་ཧ་ཅང་གི་ཨ་ནི་པས། འདག་པ་དང་ཨ་ནི་ས་དང་དེ་ས་སོབ་སོབ་དང་བྱེ་མ་དེ་འདྲ་ལ་རྐང་པ་རྐང་རྗེས་བཞག་པ་ཡིན་ན། གླང་པོ་ཆེའི་རྐང་པ་དེ་ཆེན་པོ་ཞེ་པོ་ཅིག་རེད་བ། གླང་པོ་ཆེའི་རྐང་པ་དེ་ཆེན་པོ་ཞེ་ཁོའི་རྐང་པའི་རྗེས་དེ་ཆེ་ཤོས་ཅིག་རེད་བ། འོ་ད་དེ་ནང་བཞིན་གྱི་ཨ་ནི་ཆོས་བྱེད་ནི་འདུ་ཤེས་ཨ་ནི་པས་འཆི་བ་མི་རྟག་པའི་འདུ་ཤེས་ཅིག་ཡག་པོ་ཅིག་སྐྱེས་སོང་ན། ཨ་ནི་འདུ་ཤེས་ཐམས་ཅད་ཀྱི་ནང་ནས་མཆོག་ཡིན་གསུངས་འདུག་བཅོམ་ལྡན་འདས་རང་གིས་གསུངས་འདུག་རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེའི་རྗེས་མཆོག་ཡིན་ནོ། འདུ་ཤེས་ཐམས་ཅད་ཀྱི་ནང་ནས་འཆི་བ་དྲན་པ་མཆོག་ཡིན་ནོ་གསུངས་རེད་ད། ད་འདུ་ཤེས་དེ་སྐྱེ་དགོས་པ་རེད། ང་རང་ཚོ་ཤི་གི་རེད་ཤི་གི་རེད་བསམ་པའི་བསམ་བློ་འདུ་ཤེས་དེ་སྐྱེ་དགོས། ཡིན་གཅིག་མིན་གཅིག་མ་སྐྱེ་བ་ད་འགྲོ་ས་མེད་རེད། ཆོས་རྣམ་པར་དག་པ་བྱེད་ཀྱི་ཡིན་ན་ཤི་བ་ཤི་ཡ་མ་དྲན་ནས་ཆོས་རྣམ་པར་དག་པ་བྱེད་རྒྱུ་ཡོད་རེད་ཟེར་ན། ད་དེ་ཆོས་མི་དེ་གི་བླ་མ་དེ་བླ་རྫུ་ཤེས་དགོས་པ་རེད། ཡང་མིན་ན་བླ་མ་དེ་གི་སྐྱག་རྫུན་ཤེས་དགོས་པ་རེད། ཤི་ཡ་དྲན་ནས་ཆོས་བྱེད་ཀྱི་ཡོད་ཟེར་ན་ད་བླ་མ་དེ་བླ་མ་ཡང་དག་པ་ཆགས་ཀྱི་ཡོད་རེད། བླ་མ་ཡང་དག་པ་ཡིན་མ་ཡིན་དེ་ཤི་བ་ཤི་ཡ་དེ་ཆོས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཟེར་ན། ཤི་ཡ་གི་ཆོས་ཤེས་ཀྱི་ཡོད་ན་ད་ང་བླ་མ་དེ་ཡང་དག་པ་ཆགས་རེད། ཨ་ནི་ཤི་ཡ་གི་ཆོས་དེ་ཤི་དགོས་ཀྱི་མ་རེད། ད་ཤི་མི་དགོས་པ་ཆོས་བྱེད་རྒྱུ་ཡོད་རེད། ད་སྐྱིད་པོ་རྒྱག་པོ་བཏང་རྒྱུ་ཡོད་རེད། ད་སྐྱིད་པོ་རྒྱག་པ་ཡ་ད་ཨ་ནི་ཆོས་བྱེད་ཡ་བྱེད་ཁ་ཁ་སྤྲད་སྤྲད། ད་ལྟོ་གྲངས་ཉི་མ་དྲུག་ཏུ་ཆོས་པའི་གཟུགས་ཟེར། ཨ་ནི་པས་ཆོས་པའི་གཟུགས་ཟེར་རྣམ་པ་བསྟན་རྣམ་པ་བསྟན་རྒྱུ་བསྟན་བྱས་ཕྱག་མཆོད་འབུལ་འདྲ་བྱས་མ་ཎི་འདྲ་ཁ་ནས་བགྲངས་གཅིག་གི་ལོ་ཉ་སྟོང་བརྒྱད་གསུམ་འདྲ་བོ་དང་། ཚེས་བཅུ་25་འདྲ་བོ་དེ་འདྲ་ཚོགས་བྱས། ཨ་ནི་སྒྲ་དྲག་པོ་འདྲ་བོ་སྤྲད་དེ་ལམ་ལུགས་སྲོལ་འདྲ་བོ་འདྲ་སྤྲད་བྱས་ནས་ཆོས་པ་ཁྱོན་ཆགས་ཡོད་མ་རེད། ག་རེ་མོ་ག་རེ་བྱས་ནས་མ་ཎི་འབུམ་གཅིག་བསགས་ཡོད་ན་ཁོ་མི་དེ་ཆོས་པ་ཆགས་ཡོད་མ་རེད། འཆི་བ་མི་རྟག་མ་ཎི་འབུམ་གཅིག་ཡང་མ་བསགས། ཕྱག་མཆོད་པ་གང་ཡང་མ་བྱས། འཆི་བ་མི་རྟག་སེམས་གཏིང་ནས་ང་ཤི་གི་རེད་ཤི་གི་རེད་བསམ་པ་སེམས་གཏིང་ནས་ཉི་མ་རེ་རེ་ཚར་གསུམ། དྲུག 21། 50། 100། 200། སྟོང་ཕྲག་གཅིག་བསམ་དང་། འཕྲང་འཁོར་གཅིག་བསགས་བྱས་ནས་ཉི་མ་རེ་རེ་འཕྲང་འཁོར་རེ་རེ་བསགས་ནས་ཟླ་བ་གཅིག་རྗེས་ལ་མི་དེར་སེམས་ནང་ལ་ཚོར་བ་ག་རེ་སླེབས་ཀྱི་འདུག་ལྟ་དང་། ཟླ་བ་གཅིག་རྗེས་ལ་ཁོ་100%མི་དེ་སེམས་ནང་ལ་ཡ་ཆོས་ཀྱི་ཞག་རྩི་100%སླེབས་ཀྱི་རེད་ད། འོ་མི་དེ་ཞག་རྩི་100%ཐམ་པ་སླེབས་ཀྱི་རེད། མི་དེ་གི་ཐར་པ་དྲན་ཐུབ་ཀྱི་རེད། མི་དེ་གི་སྐྱེ་བ་ཕྱི་མ་མིའི་ལུས་རྟེན་ཐོབ་ཐུབ་ཀྱི་རེད། མི་དེ་གི་འཆི་བ་མི་རྟག་པ་དྲན་མཁན་མི་དེ་གི་སྐྱེ་བ་ཕྱི་མ་མི་ལུས་སྐྱེ་བ་ལེན་ཐུབ་ཀྱི་རེད། མི་དེ་གི་ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་མཁན་མི་དེ་གི་སྐྱེ་བ་ཕྱི་མ་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་རེད། མི་དེ་གི་ཨ་ནི་པའི་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་ཀྱི་རེད། འོ་འཆི་བ་མི་རྟག་པ་མ་དྲན་ཚར་བའི་རྗེས་ལ་ག་རེ་མོ་ག་རེ་བྱས་ན་ཡང་ཨ་ནི་བག་ཆགས་ཅིག་གི་བྱས་རྗེས་ཆེན་པོ་འདྲ་བོ་ག་ཅིག་གི་བག་ཆགས་ཆེན་པོ་འདྲ་བོ་བཞག་ཡ་ཁྱོན་ནས་ཡོད་མ་རེད། ད་ཁྱོན་ནས་བྱས་ན་འདུ་ཤེས་ཐམས་ཅད་ཀྱི་ནང་འཆི་བ་དྲན་པ་མཆོག་ཡིན་ནོ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་དེ། བྱས་ཙང་བཅོམ་ལྡན་འདས་ཆོས་དང་པོ་གསུང་དུས་བཅོམ་ལྡན་འདས་ཝཱ་ར་ཎ་སིར་ཆོས་དང་དྲུག་པ་ཚེས་བཞིར་ཆོས་དང་པོ་གསུངས་རེད་བ། ཆོས་དང་པོ་གསུང་དུས་མི་རྟག་པ་གསུངས་རེད་བ། ཕུང་པོ་མི་རྟག་པའོ། ཉེ་བར་ལེན་པའི་ཕུང་པོ་རྟག་གམ་མི་རྟག་བཙུན་པ་མི་རྟག་ལགས་སོ། གསུངས་འདུག་བ། དང་པོ་ཁོ་རང་ཕུང་པོ་འདི་ང་རང་ཚོ་སྐྱེ་ཡག་གི་ཕུང་པོ་འདི་ཟག་བཅས་ཉེར་ལེན་ཕུང་པོ་འདི་རྟག་པ་རེད་མི་རྟག་པ་རེད། མི་རྟག་པ་ལགས་སོ། ད་ག་རང་ནས་འགོ་བཙུགས་ཀྱི་འདུག་བ། དྲུག་པ་ཚེས་བཞི་གི་ཆོས་འཁོར་བསྐོར་ཡ་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་ཡ་དང་པོ་དེ་མི་རྟག་པ་ནས་འགོ་བཙུགས་སོང་བ། ད་དེ་བར་དུ་བཀའ་འགྱུར་ནང་ལ་གཅིག་བཙལ་དང་མི་རྟག་པ་ཆོས་བཤད་མཁན་གང་སྐྱེ་བའི་ཐམས་ཅད་ནི་འགག་པའི་ཆོས་ཅན་ཡིན་ནོ་ཟེར་ཡ་འདྲ་པོ་དང་། ད་དེ་འདྲའི་ནང་བཞིན་གྱི་སྐྱེ་ཞིང་འཇིག་པའི་ཆོས་ཅན་ཨ་ནི་བས་མི་རྟག་པ་རེད་ཟེར་ཡ་འདྲ་པོ་དང་། བསགས་པ་ཀུན་གྱི་མཐའ་ཟད་ཅིང་མཐོན་པོ་རྣམས་ཀྱི་མཐར་ལྟུང་འགྱུར། ད་དེ་འདྲའི་ནང་བཞིན་མི་རྟག་པ་མ་བསྟན་པའི་ཆོས་འཁོར་ཧ་ལམ་ཧ་ལམ་བཀའ་འགྱུར་ནང་ལ་མེད་པ་འདྲ་པོ་རེད། བར་དུ་ཡང་བཅོམ་ལྡན་འདས་ཀྱིས་མི་རྟག་པ་ལན་གྲངས་མང་པོ་སྟོང་ཕྲག་མང་པོ་གསུངས་ཡོད་རེད། ཐ་མ་ཐ་མ་དེ་བཅོམ་ལྡན་འདས་མྱ་ངན་ལས་འདས་ཁ་ལམ་བུ་དེ་ལ་ཡང་ད་ངས་ཆོས་ཀྱི་སྙིང་པོ་གཅིག་བཤད་ཀྱི་ཡིན། ད་ཁྱོད་ཚོ་ཡག་པོ་ལྟ་ཤོག་ཨ། ཉན་ཤོག་ཨ་ཟེར། བཅོམ་ལྡན་འདས་ཀྱིས་ཆོས་གོས་དེ་མར་བཤིག་ནས། བཅོམ་ལྡན་འདས་ཀྱིས་ཆོས་གོས་ཀྱི་ན་བཟའ་དེ་ཕར་སྟོད་རང་ཞུགས་ནས། ད་ཁྱོད་ཚོ་ངའི་རྩིབ་མ་དེ་ཚོ་མཐོང་གི་འདུག་པས་ཟེར། འདི་བསྟན་ཅིང་དགེ་ཕྲུག་དེ་ཚོ་ལ། ངའི་རྩིབ་མ་དེ་ཚོ་མཐོང་གི་ཨ་འདུག་ཟེར། རྩ་རྒྱུས་དེ་ཚོ་མཐོང་གི་འདུག་པས་ཟེར། ད་ངས་འོ་དེ་འདྲས་བྱས་ནས་དཀའ་བ་བསྐལ་ཆེན་སྟོང་ཕྲག་མང་པོ་བསྐལ་ཆེན་མང་པོ་དཀའ་བ་སྤྱད་ནས་འབྲས་བུ་འདི་རེད་ད་ཟེར། ད་ང་རང་ཚོ་གང་ག་རང་ཤེས་རོ་སོང་ཁ་རྒྱག་པ་བཤད་ན་མ་བཤད་ན་ཉི་མ་གཅིག་འདི་གང་ལམ་ཁ་འདི་གང་འགྲོ་རྒྱུ་རེད་ད་གསུངས་འདུག་བ། ཐ་མ་ཐ་མ་དེ་འདི་གསུངས་བྱས་ནི་ཆོས་འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་ན་བཅོམ་ལྡན་འདས་མྱ་ངན་ལས་འདའ་བའི་ཚུལ་བསྟན་འདུག་བ། བྱས་ཙང་བཅོམ་ལྡན་འདས་ཆོས་དང་པོ་གསུང་ཡ་དེ་མི་རྟག་པ་རེད། ཐ་མ་བར་དུ་ཨ་ནི་པའི་ཆོས་པའི་ས་བོན་ནང་བཞིན་ཆོས་དང་པོ་བཤད་ཡ་དེ་ས་བོན་བཏབ་པ་ནང་བཞིན་ཞིང་ཁ་ལ་ས་བོན་བཏབ་པ་ནང་བཞིན་ཆོས་དང་པོ་གསུང་ཡ་དེ་མི་རྟག་པ་གསུངས་རེད། བར་དུ་ཆུ་ལུད་དང་ཨ་ནི་བས་ཉི་མ་དང་ཨ་ནི་བས་དེ་འདྲས་པ་འདབ་ལུད་དང་ད་སྔོ་ལུད་དང་དེ་འདྲས་མང་པོ་རྒྱག་རྒྱུ་ཡོད་རེད་པ་ཞིང་ཁ་ནང་ལ། ཨོ་ད་དེ་འདྲས་རྒྱག་པ་ནང་བཞིན་གྱི་མི་རྟག་པ་དེ་མང་པོ་གསུངས་ཡོད།